པཎ་ཆེན། ཁྱེད་གང་དུ་བཞུགས་ཡོད། རྩོམ་པ་པོ། སྲིན་བུ་མེ་ཁྱེར། ང་རང་བསོད་ནམས་དམན་པའི་རྐྱེན་གྱིས། ཁྱེད་ཞལ་གདོང་གི་ཟླ་བ་མཇལ་མ་མྱོང་། ང་རང་དབང་ཐང་ཆུང་བའི་རྐྱེན་གྱིས། ཁྱེད་ཀྱི་གསུང་ངག་བདུད་རྩིའི་སྙིང་བཅུད་ཐོས་མ་མྱོང་། འོན་ཀྱང་། རྒན་རབས་རྣམས་ཀྱི་ངག་རྒྱུན་དང་ལོ་རྒྱུས་ཀྱི་བདེན་དཔང་ལས། མགོན་ཁྱེད་ཉིད་ཀྱི་བླ་ན་མེད་པའི་མཛད་རྗེས་དང་། གནམ་སའི་བར་དུ་ཤོང་བ་དཀའ་བའི་སྐྱོ་གར་དག་ངའི་ཐོས་འཛིན་གྱི་བུ་གར་ལྷང་ལྷང་དུ་ཐོས་ཚེ། རྨོངས་འཐོམ་གཉིད་དུ་ཡུར་བའི་བླུན་རྨོངས་ང་རང་། མགོན་ཁྱེད་ཉིད་དྲན་པའི་མིག་ཆུ་ལྷུང་ལྷུང་དུ་འབབ། རེད་ལ། ཟང་ཟིང་དམག་འཁྲུག་གི་ཁྲོད་དུ། མི་རིགས་ཀྱི་སྲོག་རྩ་འཛིན་མཁན་ཁྱེད་རེད། རིག་གནས་གསར་བརྗེ་ཆེན་མོའི་ཁྲོད་དུ། བཅུ་ཕྲག་རིག་གནས་སྲུང་བའི་དཔའ་བོ་ཁྱེད་རེད། ས་གསུམ་བཀྲེས་ལྟོགས་ཆེན་མོའི་ཁྲོད་དུ། འགྲོ་བའི་གདུང་བ་སེལ་མཁན་ཁྱེད་རེད། ཆོས་དང་རྨོངས་དད་འཁྲུལ་བའི་དུས་དུ། ནང་ཆོས་དར་ཆ་སྒྲེང་མཁན་ཁྱེད་རེད། གཅིག་བྱས་ན། ལོ་རྒྱུས་ཀྱི་ཟུར་ཀ་ཞིག་ན། ཟང་ཟིང་གི་དུས་རབས་ཤིག་ལ། གདུག་རྩུབ་མུན་ནག་གི་བཙོན་རའི་དུ། ཡུན་རིང་མེ་ལ་བསྲེགས་པའི་ལྕགས་མཁར་དམར་པོ་གཉིས། པཎ་ཆེན་གྱི་མིག་གི་རྒྱ་མོའི་སྟེང་དུ་བཙུགས་ནས་ཁྱེད་ཀྱི་སྤྱན་གཉིས་ལས་ཁྲག་དམར་ཆིལ་ཆིལ་དུ་ཐོན་པའི་ལོ་རྒྱུས་ཀྱང་ཡོད་སྲིད་པ་རེད། རེད་དེ། ཁྱེད་མེད་ན་མི་ཆོག་གངས་དཀར་པོའི་དབུ་འཕང་ཆག་འགྲོ། ཁྱེད་མེད་ན་མི་ཆོག་གངས་སེང་གི་གཡུ་རལ་ཉམས་འགྲོ། ཁྱེད་མེད་ན་མི་ཆོག་གངས་རི་ཡི་ཕ་ཁྱིམ་སྟོངས་འགྲོ། པཎ་ཆེན། ཁྱེད་གང་དུ་བཞུགས་ཡོད། ངས་ཁྱེད་རང་དྲན། གནམ་སའི་བར་དུ་གླག་རྒོད་དང་སྤྲིན་དཀར་མེད་ཀྱང་ཆོག་མོད། ཉི་ཟླ་སྐར་གསུམ་མེད་དུ་མི་རུང་། དགུང་ན་བོད་མིར་བླ་ཆེན་དང་སྤྲུལ་སྐུ་མེད་ཀྱང་ཆོག་མོད། མགོན་ཁྱེད་ཉིད་མེད་ན་མེད་དུ་མི་རུང་། རེད་ལ། ཁྱེད་ནི་ངེད་ཅག་གྲང་བའི་དུས་ཀྱི་མེ་དཔུང་དང་། ཚ་བའི་དུས་ཀྱི་སྦྲང་ཆར། བཀྲེས་པའི་དུས་ཀྱི་མར་རྩམ། སྐོམ་པའི་དུས་ཀྱི་འོ་ཞོ། མུན་པའི་ཁྲོད་ཀྱི་སྒྲོན་མེ་ཡིན། པཎ་ཆེན། ངེད་ཅག་ཆོལ་ཁ་གསུམ་གྱི་མགོན་སྐྱབས། པཎ་ཆེན། ངེད་ཅག་ས་ཡ་དྲུག་གི་ཁེན་ས། ཁྱེད་གང་དུ་བཞུགས་ཡོད། ང་ཚོས་ཁྱེད་དྲན། ཨ་མདོ་བ། དབུས་གཙང་བ་དང་ཁམས་པ། ཀུན་གྱིས་ཁྱེད་རང་དྲན། མོན་པ། ལྷོ་པ། ལ་དྭགས་པ། ཤར་པ། ཀུན་གྱིས་ཁྱེད་ལ་གུས། ཁྱེད་ནི་རང་རིགས་གཅིག་ཏུ་སྒྲིལ་བྱེད་ཀྱི་གསེར་ཟམ་དང་། རང་རིགས་མུན་ནག་ལས་སྒྲོལ་བྱེད་ཀྱི་སྒྲོན་མེ་ཡིན། པཎ་ཆེན། ཁྱེད་ཕེབས་པ་སྔ་སོང་། བར་སྣང་མཐོངས་ལ་དུང་གི་ཟླ་བ་མེད་ལ། རྟ་བདུན་དབང་པོའི་རོགས་ཟླ་སུ་ཡིས་བྱེད། དགུང་སྔོན་དབྱིངས་ལ་ཉ་གང་ཟླ་བ་མེད་ལ། ཟློས་གར་གྱི་རྒྱལ་པོ་སུ་ཡིས་བྱེད། ཀྱེ་ཀྱེ། པཎ་ཆེན་མཆོག་དྲང་བདེན་གྱི་བུ་ཆུང་དྭ་ཕྲུག་ཏུ་ལུས་ན་ཇི་ལྟར་སྐྱོང་། ཞི་བདེའི་བུ་མོ་བག་མར་བསུ་ན་ཁྱོ་བོ་སུ་ཡིས་བྱ། ནང་ཆོས་ཀྱི་ཕ་ཤུལ་སྟོང་པར་ལུས་ན་སུ་ཡིས་འཛིན། ལྷག་བསམ་གྱི་རྟ་མཆོག་སྐོམ་པས་གདུང་ན་ཇི་ལྟར་བྱ། གསན་བྱུང་ངམ། ཁྱེད་མེད་པའི་ཉིན་མོ། ངེད་ཅག་ནི། མ་ཡི་བརྩེ་བ་དང་བྲལ་བའི་བྱིས་ཕྲུག་བྱེ་ཐང་དུ་ལུས་པ་བཞིན། བྱིའུ་ཅུ་ཡི་སྐད་སྙན་སྒྲོག་རྒྱུ་ལས་གཞན་ཅི། ཁྱེད་མེད་པའི་ཉིན་མོ། ངེད་ཅག་ནི། རང་གི་སྒོ་ཁར་གཞན་ལ་ལྟོ་སློང་མཁན་གྱི་ཁྱི་རྒན་ཉམ་ཐག་ཞིག་དང་འདྲ་སྟེ། ཐོབ་འོང་བ་ནི་ངོ་ཚ་དང་འཕྱ་སྨོད་ཡིན། རེད་ལ། མ་གཞི་ཁྱེད་ཀྱི་སྐུ་སྲོག་བྲག་དང་མི་ལྡན་ཡང་། ཁྱེད་ཀྱི་སྙིང་སྟོབས་བྲག་རི་ལས་བརྩེགས་ཤིང་ནམ་མཁའ་ལས་ཡངས་པས་ནམ་ཡང་འགྱུར་བ་མེད། ང་ཚོ་རྗེས་རབས་པ་ཚོས། སྲོག་རིན་ཆེན་འཆི་ལ་ཐུག་ཀྱང་རུང་། མགོན་བླ་མ་ཁྱེད་ལ་དད་ལོག་མི་བྱ་ཞིང་། ལྟོགས་མུ་གེས་ཚེ་སྲོག་འཕྲོག་ན་ཡང་། མགོན་ཁྱོད་ཉིད་ཕ་ཡིས་མི་བཙོང་དམ་བཅའ་ཡོད། དུས་དེ་རིང་མ་འོངས་སོ། ཁྱེད་ཀྱི་སྙིང་སྟོབས་རི་བོ་ཇོ་མོ་གླང་མའི་རྩེ་ནས་གྲགས་པར་གྱུར་ཅིག་ཁྱེད་ཀྱི་སྙིང་སྟོབས་ཆུ་མོ་ཡར་ཀླུང་གཙང་པོའི་རྒྱུན་ལས་གྲགས་པར་གྱུར་ཅིག་ཁྱེད་ཀྱི་སྙིང་སྟོབས་ཕོ་བྲང་པོ་ཏ་ལ་ཡི་རྩེ་ནས་གྲགས་པར་གྱུར་ཅིག